ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུས་ཚེ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེན་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དེ་ནས་དེ་རིང་ད་ཕྱི་ཟླ་6་པའི་གི་ཚེས་པ་9་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཛ་དྲག་འདི་གི་ཁྲོད་ནས་གནས་ཚུལ་གལ་ཆེན་གཉིས་འདྲ་ཞིག་ཐོན་བསྡད་པ་རེད་འདུག་ད་དང་པོ་ཅི་རེད་ཟེར་ན། ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་ས་ནས་ད་ས་ཆ་ཆེན་པོ་ཚུར་ལེན་ཐུབ་ཡོད་པ། དེ་འདྲ་དང་འབྲེལ་བའི་གི་ཛེ་ལན་སི་ཀི་གི་དམིགས་བསལ་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གཅིག་བྱས། གཉིས་པ་དེ་འདྲ་ཡིན་ན། ཨ་ནི་ར་ཤི་ཡ་གིས་དེ་རིང་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱས་པ་དང་མཉམ་དུ། ཨ་ནི་ཅིག་ར་ཤི་ཡ་གི་གནད་ཡོད་མི་སྣ་དེ་འདྲ་ཅིག་གིས་ཡུ་ཁུ་རེན་གྱི་ཐོག་ལ་ཁོ་རང་ཚོ་གི་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་བེད་སྤྱོད་བཏང་ནས་དྲག་རྒོལ་བྱེད་ཀྱི་ཡིན་པའི་ལ་ཉེན་བརྡ་ཆེན་པོ་བཏང་ཡོད་ཚུལ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དང་པོ་དེ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་ཚུལ་བྱས་པ་ལ་ལྟ་བ་ཡིན་ན། གསར་འགྱུར་ཆེ་ཁག་ཐོན་བསྡད་པ་དེ་ཆི་རེད་ཟེར་ཙམ་པ་ད། 2026་གི་ད་ཕྱི་ཟླ་4་པ་དང་5་པ་གཉིས་གཙོ་བོ་བྱས་པའི་ནང་ལོགས་ལ། ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་དཔུང་གིས་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཁོ་རང་ཚོ་གི་ས་ཆ་མང་པོ་ཅིག་ཤར་ཕྱོགས་ངོས་ནས་ཚུར་ལེན་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཨ་ནི་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་གནས་ཚུལ་གསར་ཤོས་སྤེལ་བ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། ད་ལྟ་གི་བར་དུ་ལ་ཁྱོན་བསྡོམས་པ་ཡིན་ན། ད་ཡུ་ཁུ་རེན་དམག་དཔུང་གིས་ར་ཤི་ཡ་གི་ལག་པ་ནས་ཁོ་རང་ཚོ་གི་དེ་སྔོན་ཤོར་སོང་བའི་གི་ས་ཆ་བཙན་བཟུང་བྱས་པ་དེ་འདྲས་ཚུར་ལེན་ཐུབ་རྒྱུ་དེ། ད་ག་རེ་ལབ་དགོས་རེད་ཅིག་སྤྱི་ལེ་གྲུ་བཞི་མ་དེ་འདྲས་600་ཙམ་ཅིག་ཚུར་ལེན་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཕྱི་ཟླ་4་པ་དང་5་པ་གཉིས་བྱས། དེ་ནས་ཕྱི་ཟླ་6་པ་དང་ད་ལྟ་འགོ་བཙུགས་ནས་ལས་མི་རེད། དེ་ཚོ་ནང་ལོགས་ནས་ད་ཚུར་ལེན་ཐུབ་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་སྤྱི་ལེ་གྲུ་བཞི་མ་600་ཙམ་ཟེར་ཡོང་དུས་ཙམ་པ་ས་ཆ་ཧ་ཅང་གི་ཆེན་པོ། ཨ་ནི་ཁོ་རང་ཚོ་གི་ད་ར་ཤི་ཡ་གི་ལག་པ་ལ་ཤོར་བ་དེ་གི་ཐོག་ནས་སྤྱི་ཡོངས་ནས་བརྩིས་པ་ཡིན་ན་ཚུར་ལེན་ཐུབ་རྒྱུ་དེ་ཧ་ཅང་གི་ཆེན་པོ་ཡིན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ར་ཤི་ཡ་གི་ད་དེ་སྔོན་ཡུ་ཁུ་རེན་གི་ས་ཆ་བཙན་བཟུང་བྱས་པ་འདི་ནང་ལོགས་ནས་ཨ་ནི་ཡུ་ཁུ་རེན་གི་དམག་དཔུང་གིས་ཚུར་ལེན་ཐུབ་དུས། འདི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན། ཨ་ནི་ཅིག་དམག་དཔུང་རང་ས་ཐོག་ནས་རྒྱག་བསྡད་པ་དེ་གི་ནང་ལོགས་ནས་ཁོ་རང་ཚོ་ལ་རྒྱལ་ཁ་ཐོབ་ཡིན་པ་དང་། ར་ཤི་ཡ་གི་ཨ་ནི་དམག་དཔུང་དེ་ཚོ་བཙན་བཟུང་བྱས་པའི་ས་ཆ་ནས་མར་ཕྱིར་འཐེན་བྱེད་དགོས་ཀྱི་རང་བཞིན་དམག་འཕང་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀིས་བཤད་རྒྱུ་ཅིག་དེ་ཆི་རེད་ཟེར་ཙམ་པ་ད། ད་ལྟ་ཡིན་ན་ར་ཤི་ཡ་གི་དམག་མི་ཧ་ལས་པ་ཕོན་ཆེན་ཟླ་བ་རེ་རེའི་ནང་ལོགས་ལ་ཨ་ནི་ཅིག་ཤི་རྨས་འགྲོ་གི་ཡོད་པ། ད་ད་ལྟ་ཁོ་རང་གིས་བཤད་པའི་གི་གནས་ཚུལ་སྤེལ་བ་རེད་ཟེར་གསར་འགྱུར་ནང་ལོགས་ཐོན་བསྡད་པ་ལྟ་བ་ཡིན་ན། ཟླ་བ་རེ་རེའི་ནང་ལོགས་ལ་ད་དམིགས་བསལ་གྱི་ད་2026་ལོ་འགོ་བཙུགས་ནས་བཟུང་ཨ་ནི་ཅིག་ར་ཤི་ཡ་གི་དམག་མི་ཟླ་བ་རེ་རེའི་ནང་ལོགས་ཕལ་ཆེར་ཁྲི་གཉིས་མ་ཟིན་ཟེར་དེ་འདྲའི་ཨ་ནི་ཅིག་སྲོག་ཤོར་གི་ཡོད་པའི་གི་དེ་འདྲ་གི་ཁོ་གི་གནས་ཚུལ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་སྤྱི་ཡོངས་ནས་ཆ་མཚོན་པ་ཡིན་ན་ར་ཤི་ཡ་གི་དམག་མི་ཧ་ལས་པ་གི་ཕོན་ཆེན་ཡུ་ཁུ་རེན་ལས་ཀྱང་མང་བ་ཨ་ནི་ཅིག་དམག་གི་ས་ཐོག་ལ་ཤི་ཡོད་པ་དེ་ཡོངས་གྲགས་ཀྱི་ཐོག་ནས་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དེ་འདྲ་ཡིན་དགོས་ཀྱི་རྒྱུ་མཚན་གཙོ་བོ་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ། ཡུ་ཁུ་རེན་གྱི་ཨ་ནི་ཅིག་དམག་མི་རང་ཤི་རྒྱུ་དང་རྨས་སྐྱོན་གཏོང་རྒྱུ་དེ་ཉུང་རུ་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། ལྷག་པར་དུ་ཁོ་རང་ཚོ་གི་ས་ཐོག་ནས་དམག་རྒྱག་དགོས་དུས། དེ་རྒྱུ་མཚན་གཙོ་ཆེ་ཤོས་ཅིག་འདྲ་ཞིག་ན། ཨ་ནི་ཡུ་ཁུ་རེན་གྱི་དེང་རབས་ཀྱི་འཕྲུལ་ཆས་ཀྱི་ཐོག་ནས་གོ་མཚོན་མང་པོ་བཟོ་རྒྱུ་དང་། ལྷག་པར་དུ་འཕུར་གྲུ་དེ་འདྲ་རིགས་ཧ་ཅང་གི་ཕོན་ཆེ་བཟོས་ནས་འདི་ཚོ་མང་པོ་ཅིག་འདྲ་ཡིན་ན། ཨ་ནི་དམག་མི་བེད་སྤྱོད་ཀྱི་ཚབ་ལས་ཁོ་རང་ཚོ་བེད་སྤྱོད་གཏོང་དགོས་ཡོད་དུས། ཨ་ནི་འདིའི་དམག་ས་རང་ལ་ཁོ་རང་ཚོ་གི་དམག་མི་བཏང་མ་དགོས་པ། ཨ་ནི་ར་ཤི་ཡ་གི་དམག་མི་རང་དང་ཁོ་རང་ཚོ་གི་འཕྲུལ་ཆས་བར་ལ་དྲག་རྒོལ་བྱེད་རེས་བྱས་ནས། དེའི་གི་ཐོག་ནས་བཤད་ཡོང་དུས། ཨ་ནི་ར་ཤི་ཡ་གི་དམག་མི་མང་པོ་ཅིག་ཡུ་ཁུ་རེན་གྱི་འཕྲུལ་ཆས་དང་མཉམ་དུ་འཐབ་རྒོལ་བྱེད་དགོས་པའི་ཐོག་ནས། དེ་ནས་འཕྲུལ་ཆས་དེ་ཚོ་གི་ཡིན་ནའང་གཏོར་རྒོལ་རེ་རེ་གཏོང་དུས་ཧ་ལས་པ་གི་ཆེན་པོ། དམག་མི་མང་པོ་མཉམ་དུ་དུས་གཅིག་ལ་བསད་ཐུབ་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་དེ། དེའི་གི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཅིག་ལྷག་པར་དུ་2026་ནང་ལོགས་ལ་ཡུ་ཁུ་རེན་གྱི་མཚོན་ཆ་ཧ་ཅང་གི་ཕོན་ཆེ་ཐོན་སྐྱེད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེའི་གི་ཐོག་ནས་བཤད་ཡོང་དུས། ཨ་ནི་དམག་ས་རང་ནས་དམག་མི་ཤི་རྒྱུ་གི་ཐོག་ནས་བཤད་ཡོང་དུས། ཡུ་ཁུ་རེན་གྱི་དམག་མི་ཤི་རྒྱུ་དེ་ཡིན་ན་རེད། རྨས་སྐྱོན་གཏོང་རྒྱུ་དེ་རེད་ཉུང་དང་། ཨ་ནི་ཅིག་ར་ཤི་ཡ་གི་དམག་མི་རང་དམག་ས་ནས་ཤི་རྒྱུ་དང་རྨས་སྐྱོན་གཏོང་རྒྱུ་དེ་མང་བ་ཡིན་པའི་གི་གང་ལྟར་རྒྱུ་མཚན་གྱིས་དེ་འདྲ་གི་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་བཤད་པ་ལ་ལྟ་བ་ཡིན་ན། ཨ་ནི་དེ་འདྲ་ཟེར་ནས་མུ་མཐུད་ནས་ཁོ་རང་ཚོ་གི་གདོང་ལེན་བྱས་ནས་དམག་མི་ཕོན་ཆེན་འདི་འདྲ་བསད་ཐུབ་རྒྱུ་དང་། ས་ཆ་མུ་མཐུད་ནས་འདི་འདྲ་ལེན་ཐུབ་རྒྱུ་དེ་འདྲ་ཅིག་གནས་ཚུལ་དང་མུ་མཐུད་ནས་བྱུང་བ་ཡིན་ན། དེའི་གི་རང་བཞིན་གྱི་ནི་ར་ཤི་ཡ་ལ་ གནོན་ཤུགས་སྤྲད་རྒྱུ་དང་ར་ཤི་ཡ་དེ་རང་བཞིན་གྱི་ཨ་ནི་ཅིག་སྐད་ཆ་གྲོས་མོལ་ཁོ་རང་གི་རེ་བ་ནང་བཞིན་གྱི་མ་བྱེད་རང་བྱེད་ཅིག་ཐག་གི་རེད། དེ་ཡིན་ཙམ་པ་ད་རུང་ཁོ་ལ་རེ་བ་ཆེན་པོ་ཡོད་རྒྱུ་དེ་ཨ་ནི་ཅིག་ཕན་ཚུན་བར་ལ་དམག་འཁྲུག་ཆི་ཟེར་དགོས་རེད་ཅིག་མཇུག་སྒྲིལ་རྒྱུ་ལ་ད་གྲོས་མོལ་བྱེད་རྒྱུ། གྲོས་མོལ་དེ་འདྲ་ཡིན་ན་གྲོས་མོལ་བྱེད་པའི་སྐབས་སུ་ལ་ཨ་ནི་ཅིག་གཙོ་བོ་དེ་ཕྱོགས་གཉིས་ཀ་ནས་མེ་འཕེན་མཚམས་འཇོག་བྱེད་དགོས་རྒྱུ་དེ་གྲ་སྒྲིག་ཨ་ས་ཡོད་པ་མ་ཟད་ཁོ་ད་རུང་ཨ་ནི་ཅིག་རེ་བ་ཆེན་པོ་དེ་ཡོད་ཚུལ་ཟེར་ཡ་ཅིག་རོགས་ར་ཤི་ཡ་གི་ད་དེ་བྱེད་རྒྱུ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ད་གནས་ཚུལ་གཉིས་པ་དེ་ཆི་རེད་ཟེར་ཙམ་པ་གནས་ཚུལ་གཉིས་པ་དེ་ཡིན་ན་ར་ཤི་ཡ་གི་དེ་རིང་ཡུ་ཁུ་རེན་གི་ཐོག་ལ་ཧ་ཅང་གི་ཚབས་ཆེ་བའི་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དྲག་རྒོལ་འདི་ནང་ལོགས་ནས་བཤད་སྲོལ་བྱས་པ་ཡིན་ན་ས་ཁུལ་མི་འདྲ་བ་18་ཙམ་ལ་ད་རེས་ཀྱི་དྲག་རྒོལ་འདི་གི་ཤུགས་རྐྱེན་ཐེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་གཙོ་ཆེ་ཤོས་དྲག་རྒོལ་ཕོག་ས་དེ་འདྲ་ཡིན་ན་སུ་མི་ལབ་ཡ་དེ་དང་ཛ་པོ་རི་ཤི་ཡ་དང་ཨོ་ཌེ་ས། དེ་བཞིན་གྱི་ཁ་ཁིབ་ལབ་ཡ་འདི་བཞི་གི་ས་ཁུལ་ལ་གཙོ་བོ་ར་ཤི་ཡ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཆགས་དེ་བཤད་སྲོལ་བྱས་པ་ཡིན་ན་མི་བཅུ་གྲངས་བསད་པ་དང་མི་དེ་ལས་ཀྱང་མང་བའི་གི་རྨས་སྐྱོན་གཏོང་རྒྱུ་དེ་ནི་ཁང་པ་དང་ད་དམིགས་བསལ་གྱི་ནུས་ཤུགས་མངའ་ཁུལ་དང་དེ་འདྲ་ལ་གཏོར་རྒོལ་ཚབས་ཆེན་བཏང་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ར་ཤི་ཡ་གི་འཕུར་གྲུ་དང་འབར་མདེལ་གྱི་དྲག་རྒོལ་བྱས་ནས་འཕུར་གྲུ་བརྩིས་པ་ཡིན་ན་166་ཚད་ཡོད་པ་བཤད་གི་འདུག་དེ་ནང་ལོགས་གཙོ་བོ་ཨི་རན་གྱི་ཐོན་སྐྱེད་བྱས་པའི་གི་འཕུར་གྲུ་ཤ་ཧེ་ཌི་ལབ་ཡ་དེ་དང་ཨ་ནི་དེ་བཞིན་གྱི་འཕུར་གྲུ་གཞན་པ་ག་བེ་ར་ལབ་ཡ་དེ་འདྲ་ཡོད་ས་རེད། ད་དེ་ཚོ་གཙོ་བོ་ད་རེས་ཀྱི་འཕུར་གྲུ་ནང་ལོགས་ལ་ཡོད་པ། ད་དེ་ཚོ་གི་འཕུར་གྲུ་རིགས་འདྲ་ཡིན་ན་གཏོར་རྒོལ་ཚབས་ཆེ་ས་གཏོང་ཐུབ་མཁན་གྱི་འཕུར་གྲུ་རིགས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་འདུག་དེ་ནས་དེ་དང་མཉམ་དུ་འབར་མདེལ་གཉིས་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་འབར་མདེལ་དེ་གཉིས་འདྲ་ཡིན་ན་KH་ཨང་གྲངས་59་དང་69་ཅན་ཡིན་པའི་གི་དེ་འདྲ་གི་འབར་མདེལ་གཉིས་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱི་གནམ་དམག་སྲུང་སྐྱོབ་ཚན་པ་གིས་བཤད་སྲོལ་བྱས་པ་ཡིན་ན། འཕུར་གྲུ་140་ཞེ་གྲངས་ཙམ་ཅིག་མ་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་ཚན་པ་གིས་ནུས་མེད་གཏོང་ཐུབ་ཡོད་ཚུལ་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་མང་པོ་ཅིག་ནུས་མེད་གཏོང་མ་ཐུབ་པ་དང་ཨ་ནི་ལྷག་པར་དུ་འབར་མདེལ་དེ་འདྲའི་ནུས་མེད་གཏོང་ཐུབ་ཡོད་པའི་དེ་འདྲ་གི་གནས་ཚུལ་ཡོད་ས་མ་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་དངོས་སུ་ས་ཐོག་ལ་རྒྱབ་རྒྱུ་གི་དེ་འདྲ་གི་ཐོག་ནས་ཧ་ཅང་གི་གཏོར་རྒོལ་ཚབས་ཆེན་དང་དེ་ནས་མི་མང་པོ་བསད་རྒྱུ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ར་ཤི་ཡ་གི་གནད་ཡོད་ཀྱི་མི་སྣ་ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཕྱི་སྲིད་བློན་ཆེན་གཞོན་པ་ཟེར་གི་རེད་བ། Deputy Foreign Minister ལབ་ཡ་ཁོ་རང་གི་མིང་ལ་འདི་ལབ་གི་འདུག་བ། མཱ་ཁེལ་གྷ་ཝིན། མཱ་ཁེལ་གྷ་ཝིན་ལབ་ནས་འདི་འདྲ་ཅིག་ལབ་གི་མི་འདུག་ཁོ་གིས་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་སྐད་ཆ་ག་རེ་བཤད་གི་འདུག་ཟེར་ཙམ་པ། ད་དམག་འཁྲུག་མུ་མཐུད་ནས་འགྲོ་རྒྱུ་དང་ལྷག་པར་དུ་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ད་གཙོ་བོ་དེ་ཁ་སང་དབྱིན་ཇི་རྒྱལ་ཁབ་དང་དེ་ནས་ཧྥ་རན་སི། འཇར་མ་ནི་དེ་ཚོ་དང་ཨ་ནི་ཅིག་ཡུ་ཁུ་རེན་བར་ལ་ད་དམིགས་བསལ་གྱི་ཡིག་ཆ་དེ་འདྲ་ཅིག་ལ་མཚན་རྟགས་བརྒྱབ་པའི་གི་གནས་ཚུལ་རེད། དེ་གཙོ་བོ་དེ་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་དང་ར་ཤི་ཡ་ལ་གནོན་ཤུགས་སྤྲད་རྒྱུ་ད་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཡིན་དུས། ཨ་ནི་ད་གནས་ཚུལ་ད་ཛ་དྲག་ཇེ་ཆེར་འགྲོ་རྒྱུ་དང་ཁོ་རང་ཚོ་གིས་བཤད་བསྡད་རྒྱུ་དེ། ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ནི་ཅིག་དམག་འཁྲུག་ཇེ་རྒྱས་གཏོང་རྒྱུ་ལས་རྐང་བཙུགས་ནས་དེ་འདྲ་བྱེད་ཀྱི་འདུག་ཟེར་ཡ་གི་སྐྱོན་བརྗོད་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་ཡོད་དུས། ད་ཁོ་གིས་ད་རེས་བཤད་རྒྱུ་དེ་ཆི་རེད་ཟེར་ཙམ་པ་དེ་དང་འབྲེལ་བའི་གི་ཨ་ནི་ད་དམག་འཁྲུག་དེ་འདྲ་མུ་མཐུད་ནས་ཛ་དྲག་འགྲོ་རྒྱུ་དང་འབྲེལ་བའི་གི་ཁྲོད་ནས་ཨ་ནི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་རྡུལ་ཕྲན་མཚོན་ཆ་དེ་འདྲ་གི་དྲག་རྒོལ་བྱེད་རྒྱུ་བེད་སྤྱོད་གཏོང་རྒྱུ་དེ་འདྲ་ཨ་ནི་ཅིག་ཁོ་རང་ཚོ་ལ་ཅིག་རྒྱལ་ཁབ་གཞན་པ་ལ་ཅིག་སྐྲག་དགོས་རྒྱུ་དང་དེ་འདྲ་གི་འཚེར་སྣང་གི་ཐོག་ནས་མ་བྱེད་ཡ་དེ་འདྲ་གང་ཡང་ཅིག་མེད། འདི་ཚོ་ཨ་ནི་ཅིག་ཁོ་རང་ཚོ་གིས་རྒྱབ་སྲིད་པའི་གི་གང་ལྟར་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཏེ་འདུག་དེ་ཙམ་གནད་དོན་དེ་འདྲ་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡར་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།